ཚང་མ་ལ་སྔ་དྲོ་བདེ་ལེགས། Welcome back to my channel. ཨ་ནི་ཚང་མ་ལ་ནི་དུས་ཚོད་ཆེ་ནང་ལ་ཡིན། བཀའ་དྲིན་ཆེ། ཨ་ནི་ད་གཟིགས་མོ་གཟིགས་མཁན་གསར་པ་ཡིན་ན་ཨ་ནི་སབ་སི་ཀ་རབ་བྱས་དྲན་མ་བརྗེད་རོགས་གནང་། འབོད་སྐུལ་ཞུ་ཡ་ལ། ཨ་ནི་ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་ད་དེ་རིང་ང་ཚོ་དེ་རིང་ང་ངེད་ཀྱི་ཨ་ཅག་གི་རོགས་པ་ཞིག་ནང་ལ་ང་ཚོ་ཨ་ནི་ཁོང་ཚོ་ས་ཆ་དེར་དེ་སབ་ཇི་དེ་འདྲ་ཁེ་བོ་ལ་སོ། ཨ་ནི་འོ་དེ་རུ་འགྲོ་ཡ་ཡིན། ཨ་ངས་སྟོན་གི་སྟོན་གི་བྱེད་དགོས། ཨ་ནི་ཁེ་བོ་འདུག་ག་འདྲ་འདུག་ཅུ་ལ་ལ་ལ་གོ་ཡ་ཡ། ཚང་མ་ལ་སྔ་དྲོ་བདེ་ལེགས། ད་ང་ཚོ་འདིར་འགྲོ་འདོད་ག་རེ། སབ་ཇི་ཉོ་ས་ཞིག་འགྲོ་འདོད་དཔེ་ཁེ་བོ་རེད། ས་ཆ་ཅིག་ལྟ་ག་འགྲོ། ཁྱེད་ཚོ་སྟོན་གི་སྟོན་གི་བྱེད་དགོས་ལོ། ཨ་ནི་ཁྱེད་རང་ཉོ་འགྲོ་ན་ཡག་པོ་འདུག་ཧ་གོ་ནི་མི་འདུག་ང་ཚོ་ཊེན་སྒུག་བསྡད་ཡོད། ཨོ་ད་བྷ་སི་ལ་འགྲོ་དུས་ད་བོན་སི་ས་ལ་རྒྱག་གི་སོང་། ཨ་ནི་བྷ་སི་23་ཡོད། བྷ་སི་23་ཡོད། སི་ཊེ་ཤན་གཅིག་ལ་མང་ཤོས་ཡོད་པ། ད་འགྲོ་དུས་ཨེ་ལེ་ཤི་གཅིག་ལ་ཡོད། ཡག་པོ་འདུག Subscribe, comment, like, share. ཡ་ཡ་ཚང་མ་སྟོན་གི་སྟོན་གི་བྱུང་ལོ། ང་ཚོས་ཁྱེར་དུ་དེ་ལ་ཁྱེར་དུ་ལའོ་ལོ། བྷ་སི་23་དེ་ལ་བབས་ནས་ཤི་ཏེ། ཨུབས། ཨ་ཆུ་ཆུ་བ་གེ་ཤི་ཏེ། ཨ་ཅག་ཨ་ཨེ། ཨ་ཕི་ཤི་ཏེ། ཧོལ་ལ་འཇུ་ག་དེ་ལ་སྐྱོ་བོ་རེད་ཟེར་ད་ཡག་པོ་ད་འདི་ད་འགྲོ་ཡིན། འདི་ཆར་ཁེབས་ཉོས་པ་ཞིག་ཆར་པ་ཉོས་པ་ཞིག་ཨ་འདི་ཆར་ཁེབས་ཉོས་པ་ད་ཆར་ཁེབས་ཅི་ཡ་ཅོ་ལ་འོ་ཐོ་བ་འདུག་ར། ཨ་ནི་ང་ཉོས་པ། ད་ལས་འགྲོ་འདུག་ལ་ཅི་ད། མོ་དེར་དེ་འོར་མོ། མོ་དེར་དེ་འོར་ཨ། གནམ་དུ་མོ་འགྲམ་དེ། ཡ་ཡ། ད་དེ་ལས་སོ་མོ་དེ་ལ་ཤི། ད་ཅིག་ལྟ་འོ་ར། ཆེན་པོ་ཡ་རེད་ཤི། ཡ་ད་དེ་མི་གཅིག་ཤི་ཨ་ནི་རུ་ཤི་དེ་ན། ཨོ་ད་རོགས་པ་ན་ལེ་ཡིན་པ། ཨ་ཁོང་ཚོ་ཁ་ལག་ཟ་རྒྱུ་ལ་ད་ཁ་ལག་ཟ་འགྲོ་བསམ་སོང་། ད་ད་སེམས་སྙིང་རྗེ་དྲན་ད་ད། སྐྱིད་འདུག་བ་དྲན་ད་ད། སྒེའུ་ཁུང་ཕྱེ་ལ་ཁོང་ཚོ་ཞིག་དཔེ་ཡག་པོ་འདུག་ད་དེ་དེ་ཉ་ཆ་དེ་དེ་དེ་ཤི་དེ། མོ་ཁ་ལག་ཟོས་དེ་ཤི། ཨོ་ཡ་ད་ད་ཨ་ནི་ནང་ལས་ར་ཅ་ལག་སྟོན་གོ། ཡ་ད་ཁ་ལག་ད་ཡོད་མགྱོགས་པོ་ཟོས་སོང་ན། ད་ཁ་ལག་ཟ་ཡིན་པ་ང་ཚོ། གྲོགས་ཏོག་ཟེར་དེ་ཚོ་འགྲོ། ད་ང་ཚོ་ཁ་ལག་ཟ་ཡིན། ང་ཚོ་ཁ་ལག་ཟ་ཡིན་པ། ང་དེ་རོགས་པ་ནང་རོགས་པ་འདི་དེ་ཡོད་ལྷག་སོང་དེ་ཨ་མ་ཆ་ཚང་ཟེར་མི་ཤེས་སོང་དེ། དེ། ཆ་བ་ཤང་ཚོ་དཔེ་རྒྱག་གི། མཐོང་དེ་ཨ་མ་ཆ་བ་ཤང་ཚོ་དཔེ་རྒྱག་ཆ་བ་ཡོད་ཤང་ཚོ་རྒྱག་གི་ཡོད། ད་རོགས་པ་འདི་དེ་ཆ་ཤི་བཏུང་པ་དེ་ཆ་དེ། ཆ་དེ། ཆ་འཐུང་དེ། ཁྱེད་ཆ། ཨེ་ལོའི་ཞིང་དེ་དེ། སྐད་ཆ་སྐད་དང་ཧོམ་དུ། དཔེ་ཡག་པོ། དཔེ་ཡག་པོ་ལ་ས། ལ་ས་མ་ས་མ་ལ་ལོ་ཞིག་རོ། ཨོ་ཨ་ནི། ད་དང་པོ་ཆུ་དཔེ་ལས་སུ། དེ་སྐད་ཆ་རོ་ཤེས་བཞིན་ཡོད་སྐོར་ས་ནང་ནས་ཆུ་དཔེ་ཆ་སོང་། ཨ་ནི་དེ་གའི་རང་མ་ས་བི་ཌིའོ་ལ་སི་ཀ་ཅི་དེ་ཞེ་རང་མ་ས་ཨེན་ཌིང་དེ་ད་ལྟ་བྱེད་དེ་ཡོད། ད་ དང་པོ་དཔེ་སབ་ཅི་བྱོས་ར་ད་མཚམས་མཚམས་དཔེ་ཁེ་བོ་ཡོད་ས་རེད། མཚམས་མཚམས་ཁེ་བོ་མེད་ས་རེད་ཡ། ཨ་ནི་དང་པོ་ང་ཚོ་འགྲོ་དུས་བ་ཏིས་ཁེ་བོ་མེད་པ་སྐབས་དུ་རྒྱ་ཤེས་ར། འོ་ནི་ཊ་མ་ཊོ་ལ་སྒོར་མོ་1་གི་འདྲི་རེད་ལ་ཟེར་བ། ང་ཚོ་དཔེ་མག་ཤེས་དང་གཅིག་པ་འདྲ་བོ་རེད་ཤག་རེད་ཡ། ཨ་ནི་འོ་དེ་ང་དེ་ཉོས་མེད་ཡ། སབ་ཅི་དང་ནི་ཁེ་བོ་ཞིག་ཉོས་མེད། ཨ་ནི་ཉོས་ག་རེ་ཉོས་ནས་ཤ་ཉོས། ཤ་དེ་ཁེ་ཏོག་གོ་མཐོང་སོང་། ཤ་དེ་ཤི་ཏོ། ཨ་མ། ཀི་ལོ་2་དང་གྲམ་600་རེད་དོ། ཨ་ནི་དེ་2025་བབས་དོ། དེ། ཨ་ནི་འདི་འདི་རེད། ཆ་འདི་ག་ཅིར་ཏོ་དེ། འདི་ལ་ག་ཚོད་ཤི་ལ་ན་སྒོར་མོ། ག་ཚོད་ཤི་དེ་ལ། ཀི་ལོ་ལ་སྒོར་མོ་3་དང་ག་ཚོད་ཅིག་རེད་ཤི་ར་ཀྲོ་ཀྲོ། འདི་ཡག་པོ་ཐོག་འདི་ཁེ་བོ་རུ་ཤི་མཐོང་སོང་ཡ། སྒོར་མོ་ག་ཚོད་ན་བཅུ། བཅུ་བཅོ་བཅུ་ནི་ཞིག་13་ནི་ཞིག་སྤྲད་ཡིན་བསམ་སོང་ཡ། འདི་ཚོ་རང་ཁེ་བོ་འདུག་ད་འདི་ག་དེ། ད། ཀི་ལོ་2་དང་གྲམ་300་ཐོག་དེ། ད་འདི་ཡོད་ཕ་གི་ལ་འགྲོ་འདུག་བ་ལ་ར་ཁྱེད་རང་གལ་སྲིད་འགྲོ་འདྲ་ཞིག་ན་ར་འདི་ཡིན་གཅིག་མིན་གཅིག་ལྟ་ལོ། ད་གཅིག་འདི་ཉོས་ཡིན་ར། གཅིག་འདི་ཉོས། འདི་འདི་ག་ཅི་རེད། བར་གར་བཟོས་ལ་ཇ་འདི་ག་ཅི་རེད། ཇ་འདི་ག་ཅི་རེད། འདི་གླང་ཤ་ག་ཅི་རེད། འདི་གསུམ་ཉོས་མ་ཉོས། འདི་གསུམ་ཉོས། ཤ་འདི་ཚོ་ཕ་གི་ལ་ཁེ་བོ་འདུག་དྲང་པོ་ཤོད་ར། ཡིན་ནའི་ཁྱོད་ཚོ་ཕ་གི་འགྲོ་དུས་ཙམ་པ་ར་ཁྱོད་ཨ་མ་ཁྱོད་ལོ་ཨ་མ་ཁྱོད་ལོ། ཁྱོད་ལོ་ཨ་མ། འདི་ཨ་ནི་ཡོང་མ་ཉོ་དུས་ཙམ་པ་ར་ཌེཊ་ཡིན་གཅིག་མིན་ལྟ་ལོ། ཕ་གི་ལ་ཌེཊ་ཤི་སྐྱོན་མང་པོ་འདུག་ཌེཊ་ཤི་ཚར་སྐྱོན་རེད་ཡོ། དཔེ་ཆ་བཞག་ན་ད་ངས་གཅིག་སྟོན་ར། འདི། འདི་དང་པོ་འདི་ཉོས། ཡ་འདི་སོ་སྟོན་ཆ་མ་ཞིག་སྐྱབས་ལ། འདི་དང་པོ་དཔེ་ཆ་བཞག་ངས་འདི་ཉོས། འདི་ཌེཊ་ཤི་སྐྱོན་འདུག་ཤི་འགྲོ་འདུག་ད་འདི། ཌེཊ་ཤི་འགྲོ་ནི་མི་འདི་ཕ་གི་ལ་དཔེ་མང་པོ་འདུག་ཨ་ནི་མཇུག་མ་ཁྱེད་ཚོས་འགྲོ་འགྲོ་བཞིན་ན་ར་ཌེཊ་ཡིན་གཅིག་མིན་གཅིག་ལྟ་ལོ་ལ་ཡིན་པ། ཌེཊ་ཤི་སྐྱོན་ཤི་ཚར་འགྲོ་ནི་མང་པོ་དཔེ་འདུག་ད། ཨ་ནི་ཡང་སང་ཉིན་གནངས་ཉིན་ཤི་ད་ཤི་འགྲོ་འདི་ཡོད་ར། འོ་འདི་དཔེ་འདུག་འོ་འདི་ཁྱོད་ཚོ་ཌེཊ་ཡག་པོ་ལྟ་ལོ། ཡ་ཡ་འདི་ང་རང་མཚམས་བཞག་ཡིན། ཚང་མ་བཱའི་བཱའི། ཐུགས་རྗེ་གནང་། གཟིགས་མོ་གཟིགས་མཁན་ལ། ཨ་ནི་ཁྱོད་ཚོ་ད་ལྟ་ང་དཔེ་བ་ཕར་བཞག་ཨ་ནི་ཐུགས་རྗེ་ཆེ་གནང་། ཚང་མར་བཀའ་དྲིན་ཆེ། ལྟ་མཁན་ལ་ཚང་མར་ཐུགས་རྗེ་གནང་ལ་ཡིན། ཡ་ཡ།